ཟེར་ལེ་ཡུལ་ཤེས་ཡོད། ཤུ་སྐྱིད་པོ་ཟེར་ལེ་ཁྱིམ་ཤེས་ཡོད། ཕ་མ་ཟེར་ལེ་གཉིས་ཤེས་ཡོད། འཆམ་འཆམ་ཟེར་ལེ། བལ་ཡུལ་ནང་གི་ཆབ་སྲིད་ཀྱི་ཐོག་ནས་བོད་པ་ལ་ལྟ་སྟངས་ངན་པ་དེ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་། ད་ག་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་གི་གསན་ཚོས་ཞུ་བ་ལྷན་རྒྱས་ཁྱེད་རྣམས་སྐུ་ཁམས་བཟང་། ཁྱེད་རྣམ་ཚོ་གྲོགས་པོ་བློ་བཟང་ཁྲིད་སྲིད། རྣམ་པ་ལྷན་རྒྱས་ཚང་མ་ལ་སུད་སི་ནས་དགོང་མོ་བདེ་ལེགས་ཞུ་ཡ་དང་། དེ་རིང་རྣམ་པ་ལྷན་རྒྱས་ཚོ་འདི་དུ་ཆ་ཕྱིན་ནས་རྣམ་པ་ཚོ་ལ་ཡ་ཅིག་སྐད་ཆ་ཚིག་ཁ་ཤས་ཅིག་ག་རེ་ཞུ་དགོས་རེད། མ་བཤད་ཐབས་མེད་འདྲ་ཆགས་སོང་། དེའི་གི་ཐོག་ལ་ཡ་ཨ་ནི་བཀའ་མོལ་ཞུ་ཡ་དེ་གང་ཡིན་ཟེར་ཞུ་བ་ཡིན་འདྲ་ཕྱིན་པ་ཡིན་ན། ད་རྣམ་པ་ལྷན་རྒྱས་ཚང་མ་ལ་གི་མཁྱེན་གྱི་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་ཡ་ད་ཨུ་ཏ་མང་ག་ལ་གི་ད་བཀའ་མོལ་གསུང་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་བོད་པའི་གི་རྣམ་འགྱུར་བསྟན་སྟངས་དང་། ལྷག་པར་དུ་ཁོ་རང་གི་ཡུ་ཊུབ་དང་པོ་ནང་ལོགས་ལ་སྐད་བཤད་རྒྱུ་དང་། གཉིས་པ་ནང་ལོགས་སྐད་བཤད་རྒྱུ་འདི་གའི་དེ་ནང་ལོགས་ནས་སྐད་ཆ་ཚིག་ཁ་ཤས་ཅིག་སོ་སོ་གི་ག་རེ་ཞུ་དགོས་རེད། བློ་དང་མ་མཐུན་རྒྱུ་ཟེར་ན་མི་འདུག་སྐད་ཆ་ཁ་ཤས་ཤིག་ནང་ནོར་འགའ་གསུང་རྒྱུ་དང་། ཞེས་སྐད་ཆ་འདི་གའི་ཚང་ས་ཏག་ཏག་མ་བསྡད་ཡ་འདྲ་བོ། ཨ་ནི། དེ་འདྲའི་གི་ཐོག་ནས་ཨ་ནི་བརྙན་ཐུང་འདི་རྣམ་པ་ཚོ་ལ་ཡ་ཅིག་བཅར་གྱི་ཡོད། ད་དེ་རེད། བྱས་ཙང་ད་ཨུ་ཏ་མང་ག་ལ་གི་ཐོག་ནས་ད་ལྟ་ཁ་སང་སྔོན་མའི་གི་བརྙན་ཐུང་འདི་ནང་ལོགས་ལ་བཀའ་མོལ་ཞུ་རྒྱུ་དེ་གི་ནང་ལོགས་ལ་ད་ཁོ་རང་གི་ཅིག་བཀའ་མོལ་ཞུ་སྟངས་མང་པོ་ཅིག་གི་ཐོག་ནས་ཨ་ནི་མ་འགྲིག་རྒྱུ་དང་། ཅིག་ད་ག་ཅིག་ཀུན་སློང་ག་རེ་ཡིན་མིན་ལ་མ་ལྟོས་པའི་གི་བོད་པའི་གི་སེམས་ཁམས་ལ་ཡ་ཅིག་མཐོང་ཆུང་དང་ཅིག་དམའ་འབེབས་བཟོ་རྒྱུ་དང་འདི་འདྲའི་གི་ཐོག་ནས་བཀའ་མོལ་ཅིག་དེ་གསལ་པོ་ཞེ་པོ་ཆགས་བསྡད་ཤག་འདི་གི་བརྙན་ཐུང་དེ་ང་རང་བལྟས་པ་ཡིན། ཡིན་པས་ན་ལམ་སང་དེ་ལ་ཅིག་ལན་རྒྱག་ཡ་དང་འདི་འདྲའི་གི་ཐབས་ཤེས་གལ་ཆེ་མེད། གཉིས་པ་དེ་ད་ལྟ་བརྙན་ཐུང་དེ་ཡང་བསྐྱར་བལྟས་པའི་ནང་ལོགས་ལ་ཡང་ཅིག་སྔོན་མའི་ལ་བརྙན་ཐུང་དེ་མ་འགྲིག་རྒྱུ་གི་སྐད་ཆ་དེ་འདྲའི་མང་པོ་ཅིག་ཆགས་བྱས་ནས། ཨ་ནི་ང་ཚོ་ཅིག་ཡུ་ཊུབ་གཙོ་བོ་བྱས་ས་ནས་ཅིག་མི་མང་པོ་ཞིག་གིས་འདི་ལ་ཡ་རྣམ་འགྱུར་དང་འདི་འདྲའི་མང་པོ་ཅིག་བསྟན་ཡོང་དུས་ཙམ་པ་ལ་ཡ། ད་འདི་དངོས་གནས་བྱས་ན་སོ་སོ་གི་ཅིག་འགྲིག་མ་ཐིག་ཏག་ཏག་ཅིག་བསྡད་མ་སོང་བསམ་སོང་ཁོ་རང་ལ་ཚོར་བ་ཅིག་སླེབས་ཀྱི་རེད་བ། ད་མི་སུ་ཡིན་ན་དེ་སླེབས་ཀྱི་རེད་བ། ད་མི་གཅིག་གིས་ཁྱེད་འགྲིག་མ་སོང་། གཉིས་ཀྱིས་འགྲིག་མ་སོང་། ད་གཅིག་གིས་ལབ་ན་ཅིག་མ་དགའ་མཁན་ཡིན་སྲིད་ཀྱི་རེད། གཉིས་ཀྱིས་ལབ་ན་དཀྲུག་ཤིང་རྒྱབ་མཁན་ཡིན་སྲིད་ཀྱི་རེད། གསུམ་གྱིས་ལབ་ན་ཅིག་དེ་འདྲའི་ཅིག་གནས་ཚུལ་འདྲ་མི་འདྲ་དེ་འདྲའི་སྒང་ནས་ཡོད་སྲིད་ཀྱི་རེད། ཡིན་རེད་དེ་ཡིན་པས་ནས་ཅིག་མི་མང་པོ་ཞེ་པོ་ཅིག་གིས་དེ་ལ་ཡ་ཅིག་མ་འགྲིག་རྒྱུ་གི་བཀའ་མོལ་དེ་འདྲའི་ཅིག་བྱུང་ཡོང་དུས་ཙམ་པ་ལ་ཡ་དེ་ཏན་ཏན་སོ་སོ་ཅིག་འགྲིག་མ་འདི་བསམ་རྒྱུ་གི་ཚོར་བ་ཏན་ཏན་སླེབས་སྲིད་ཀྱི་རེད་བསམ་གྱི་ཡོད། ད་འདི་འདྲའི་ཅིག་སླེབས་ཡོང་དུས་ཙམ་པ་ལ་ཡ་དངོས་གནས་ཀྱི་མི་ད་ཅིག་ག་ཞུ་དགོས་རེད། རྣམ་དཔྱོད་ལྡན་པ་ཟེར་ན་མི་འདུག་ཅིག་མི་དྲང་བདེན་ཡིན་རྒྱུ་དང་མི་འདི་འདྲའི་ཅིག་ཡོད་པ་ཡིན་པས་ན། སྐབས་འདི་འདྲའི་ལ་ཡ་ད་དངོས་གནས་ངས་འདི་འདྲའི་ཅིག་སེམས་པའི་ནང་ལོགས་ལ་འདི་འདྲའི་མེད་དེ། ཡིན་པས་ནས་གནས་སྟངས་འདི་འདྲའི་ཆགས་སོང་ཟེར་གསལ་བཤད་བྱེད་ཡ་དང་། འདི་འདྲའི་གི་ཅིག་ཐོག་ནས་མི་མང་ལ་ཡ་ཅིག་དགོངས་སེལ་ཞུ་ཡ་འདྲ་བོ་དང་། འདི་འདྲའི་ང་ཚོ་ཅིག་མི་གི་སྐྱེས་པའི་གི་ཐོག་ནས་འདི་འདྲའི་བྱེད་ཡ་ལུགས་སྲོལ་ཡོད་རེད། ད་ཁོ་རང་གིས་འདི་འདྲའི་བྱེད་འཇོག་གི་ཚབ་ལ་ཡ་ཨ་ནི་ཅིག་སོ་སོ་གི་འཚོ་བ་ནང་ལོགས་གླེང་རྒྱུ་འདི་ཕར་བཞག་བྱས་ནས། ཨ་ནི་ཅིག་ཕྱི་ལོགས་ཀྱི་ཅིག་ཡུ་ཊུབ་འདི་འདྲའི་མང་པོ་ཞིག་ཁོ་ལ་ཡ་དཀྲུག་ཤིང་རྒྱབ་རྒྱུ་དང་། འདི་འདྲའི་གི་ཐོག་ལ་ཕར་གཡུག་བྱས་བྱས་ནས། ད་ང་ཚོ་སྐུ་ཞབས་ལགས་ཡིན་ན་ཅིག་ནང་ཆོས་སྦྱང་མཁན་ཅིག་རེད་དོ། ཨ་ནི་རིག་པ་གི་འདི་རེད་གི་རིག་པ་ཅིག་ཡོད་རེད་པ། འདི་འདྲའི་དེ་ཁ་གཞན་པའི་ཅིག་གི་ཐོག་ནས་བཀག་བྱས་ནས། དེ་བེད་སྤྱད་གི་ཐོག་ནས་ཨ་ནི་མི་ལ་ཡ་འདི་འདྲའི་ག་ཞུ་གི་ཁོ་རང་གི་ནག་ཉེས་གསར་འགྱུར་དེ་མི་གཞན་པ་ལ་གཡུག་ཡ་ཅིག་ཡོད་རེད་པ། དེ་དཔེ་ནོར་འཁྲུལ་ཆེན་པོ་རེད་བསམ་གི་ཡོད། ང་ཚོ་བོད་པ་གཅིག་པུ་མ་རེད། ད་ཅིག་མི་སུ་འདྲ་བོ་ཅིག་ཡིན་པས་ནས་ཅིག་མི་གཅིག་གི་ནོར་འཁྲུལ་དང་མི་གཅིག་གི་བོད་ཀྱི་ག་རེ་ཞུ་དགོས་རེད། ལས་ཀ་ཅིག་དེ་འདྲའི་ཏག་ཏག་མ་བྱས་པའི་སྐབས་སུ་ལ་ཡ་ཨ་ནི་ཁ་ཅིག་ཡོད་རེད་པ། ཁ་མི་གཞན་པ་ཞིག་ལ་གཡུག་ཡ་ཅིག་ཡོད་རེད་པ། དེ་ངས་དངོས་གནས་དྲང་གནས་དཔེ་མི་སྲིད་སྡུག་ཅག་མཐོང་གི་ཡོད། མི་གཅིག་ཡར་རྒྱས་འགྲོ་ཡ་བཤད་པ་ལ་ཡང་སོ་སོ་གི་ནོར་འཁྲུལ་དེ་ག་བ་ནས་ནོར་འཁྲུལ་ཤོར་ཤག་སྐད་ཆ་བཤད་སྟངས་ཀྱི་ཐོག་ནས་འགྲིག་མི་འདུག་པས། ཨ་ནི་ཚིག་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་འགྲིག་མི་འདུག་པས། དེ་འདི་འདྲའི་ཅིག་གི་ཐོག་ནས་དེ་སོ་སོ་ནོར་འཁྲུལ་ངོས་ལེན་བྱས་བྱས་ནས་ཨ་ནི་དེ་ལ་ཡ་ཅིག་དགོངས་སེལ་བྱེད་ཡ་ད་འདི་འདྲའི་བྱས་པ་ཡིན་པས་ན། དེ་དངོས་གནས་དྲང་གནས་དཔེ་མི་སྲིད་ཡག་པོ་ཡོད་རེད་བསམ་གི་རེད། དེ་ཡིན་པས་ནས་འདི་གི་ཅིག་ནག་ཉེས་དེ་གི་དེ་ཡུ་ཊུབ་འདི་འདྲའི་གི་ནང་ང་དཀྲུག་ཤིང་རྒྱབ་སོང་ལབ་ནས་ཨ་ནི་ཅིག་མི་མང་ལ་སེམས་ཁ་ལ་ག་འདྲས་སེ་འགྲོ་གི་རེད་བསམ་ནས་དགོངས་སེལ་ཞུ་ཡ་གི་ཚབ་ལ་ཡ་ཨ་ནི་མི་མང་ཁ་ལོ་བསྒྱུར་ཡ་ཤོར་བ། དེ་འདྲའི་བྱས་བྱས་ནས་ཨ་ནི་མི་མང་པོ་ཅིག་གིས་ཅིག་སྔོན་མའི་སྐད་ཆ་ཚང་མ་དྲན་པ་བྱས་ནས་ད་ལྟའི་གི་ཅིག་སྐད་ཆ་འཇམ་པོ་དང་ཅིག་རྒྱ་ཆེ་སོ་ཏི་ས་ས་འདྲ་བོ་ཅིག་ཅིག་རྒྱ་ཆེ་བོད་རིགས་སྤུན་ཟླ་དང་ཅིག་ཤ་ཁྲག་གཅིག་པ་ཅིག་མང་པོ་ཅིག་ལབ་ཡོང་དུས་མི་ཚང་མ་འདི་གི་ཅིག་དགོངས་པ་འདྲ་ཅིག་དག་བྱས་བྱས་ནས་ཨ་འོ་ད་མ་ག་ལ་བཀའ་མོལ་དཔེ་ཡག་པོ་གསུངས་ཤག་ཅིག་མང་པོ་ཞེ་པོ་ཅིག་བྲིས་བསྡད་འདུག་ང་འདྲ་བོ་ཆ་བཞག་པ་ཡིན་ན་འདི་དངོས་གནས་ཅིག་ང་ཚོ་ག་ལབ་དགོས་རེད། ཅིག་ཆབ་སྲིད་ཀྱི་བཟོ་འདྲ་བོ་ཅིག་ཅིག་དགོངས་སེལ་ཞུ་ཡག་ཚར། ད་འདོད་པའི་ཨོ་ཏ་ལ་མང་ག་ལ་ཁོ་རང་གི་ ང་ལ་ཡ་ད་ལྟ་དེ་དགོངས་སེལ་ཞུ་དགོས་ཀྱི་རེད་ད་ལབ་ནས་ད་དཔེ་ད་ནག་ཉེས་ཚང་མ་ཕར་ཕྱོགས་ལ་སྤྲད་བྱས་བྱས་ནས་ཨ་འདྲ་བྱེད་ཀྱི་འདུག་བ། དེ་ཁོ་རང་དང་པོ་ནས་སྐད་བཤད་རྒྱུ་དེ་འགྲིག་གི་ཡོད་པ་དང་ཨ་འདྲ་ཡོད་པ་ཡིན་ན་མི་མང་གིས་དེ་ལ་ཡ་ངོ་རྒོལ་ག་རེ་བྱས་ནས་ཞུ་དགོས་པ་རེད། ཨ་ནི་ཁྱེད་རང་གིས་དེ་འགྲིག་མི་འདུག་འདི་ག་འདྲས་རེད། ང་ཚོ་དེ་ཐོ་ཇུས་བྱས་སོང་། ཨ་ནི་དེ་ག་འདྲས་རེད། མི་ཚང་མ་ག་རེ་བྱས་ནས་ད་སྔོན་མ་ཡིན་ཚང་མ་ཁྲག་ལ་བསྟན་དགོས་རེད་བ། ད་ད་ལྟ་ཡིན་ཚང་མ་དེ་དྲ་ལམ་བརྒྱུད་ནས་བསྟན་དགོས་རེད་བ། དེ་ཚང་མ་ག་རེ་བྱས་ནས་བོད་པ་བསྟན་དགོས་རེད། དེ་ལ་ཡ་སྐབས་དེ་དུས་མི་ལ་ཡ་དངོས་གནས་དྲང་སེམས་ཁོག་ལ་ཡ་ཕོག་ཡ་དང་དེ་འདྲས་ཅིག་བཤད་ཡོད་པ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཅིག་བསྟན་དགོས་རེད་བ། དེ་ཡང་དངོས་གནས་དྲང་གནས་ཅིག་མི་རེ་རེ་ལ་འཚོ་བ་རེ་རེ་ཡོད་རེད། མི་རེ་རེ་ལ་ཅིག་སོ་སོ་གི་ཞེན་ཁོག་དང་ལ་རྒྱ་བྱེད་དགོས་ས་མང་པོ་ཅིག་ཡོད་རེད། དེ་གའི་དེ་ལ་ཡང་དོ་ཕོག་དང་དེ་འདྲས་བྱས་ཡོང་དུས་ཙམ་པ་ལ་ཨ་ནི་མི་སོ་སོ་དེ་རྣམ་འགྱུར་བསྟན་གྱི་རེད་པ་ཡ། ད་ད་ལྟ་བྱས་ཙང་ད་ལྟའི་གི་བརྙན་ཐུང་གི་ནང་ལོགས་ལ་ཡ། ཨ་ནི་སྐད་ཆ་ཁྱད་མཚར་པོ་དེ་འདྲ་སྐད་ཆ་ཁ་ཤས་བཤད་ཤག་འདི་ང་ཚོ་ཅིག་མཆན་འབྲི་གནང་མཁན་འདི་གི་འདི་ག་འདྲས་ཁོ་སྐད་ཆ་ཡག་པོ་བཤད་ཀྱི་ཡོད་པ་དང་འདི་ང་འདི་ག་འདྲ་འདྲ་བོ་ཡིན་ན་འདྲ་བསམ་གྱི་ཡོད། ག་རེ་བྱས་ལབ་ན། ཨ་ནི་འདི་གི་ནང་ལོགས་ལ་སྐད་ཆ་ཁྱད་མཚར་ཤོས་ཅིག་ག་རེ་བཤད་འདུག་ཨ་ནི་ཁྱེད་ཀྱི་སྔོན་མའི་གི་དེ་གི་ནང་ལོགས་ལ་ཅིག་བོད་ཡུལ་དེ་ཨ་ནི་ཅིག་རང་བཙན་དང་ཅིག་ཡིད་ལ་ཡས་ཀྱི་མ་ལབ་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟ་བོད་ཡུལ་གྱི་ཆབ་སྲིད་ཅིག་ཅིག་འགྱུར་བ་འགྲོ་གི་རེད། བོད་ཡུལ་གྱི་ཆབ་སྲིད་དེ་འགྱུར་བ་འགྲོ་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་པ་ལ་གྱོང་ཞེ་པོ་རག་གི་རེད་བ་ཟེར། ཨ་ནི་ཧ་ལོ་མེན་དེ་དེའི་བཤད་དགོས་ཡ་འདི་ད་ང་ཚོ་བོད་པའི་གི་དོན་དག་ཡིན་པ་འདྲ་བོ་ཞིག་མི་འདུག་འདི་འདྲ་མི་ཁོ་ཚོས་སྐད་ཆ་བཤད་ཉིན་ཞིག་འདུག་ད་བོད་ཡུལ་ནང་ལ་ཆབ་སྲིད་འགྱུར་བ་འགྲོ་ནས་བོད་པ་ལ་གྱོང་རག་ཡ་ད་ག་རེ་ཡོད་ད། ཨ་ནི་རྒན་ལགས་ཀྱིས་གསུངས་དང་ད་འདི་ལ། ད་བོད་ཡུལ་གྱི་ཆབ་སྲིད་འདི་འགྱུར་བ་འགྲོ་ན་ད་བོད་པ་ལ་གྱོང་འདི་རག་གི་རེད་ད་ལབ་ཡ་ཤོར་བ། ད་འདི་ག་རེ་ཡོད་ད། ང་ཀུན་སྤྱོད་ཧ་མ་ད་བོད་ཡུལ་གྱི་ཆབ་སྲིད་ད་ཀུན་སྤྱོད་ས་ས་མ་ཆོད་འདི་འགྱུར་བ་འགྲོ་སོང་བོད་པ་ད་གྱོང་རག་ཡ་འདྲ་བོ་ཅིག་ལྷག་ཡོད་རེད། ང་ནི་ཁྱེད་ལྷག་ཡ་འདྲ་བོ་ཐོབ་པ་སྲིད་ད་ཀུན་སྤྱོད། ག་རེ་ཡོད་ད་བོད་ཡུལ་ལ། ཅིག་ང་ཚོ་འདུག་བ་དུས་ཆེན་ཁ་སྲུང་བརྩི་བྱེད་ཡ་འདི་འདྲ་ནི་ཤུགས་ཤུགས་མི་འདུག་ནི་བོད་ཀྱི་ཅིག་དབུ་ཁྲིད་ཁ་ཅིག་འདི་འདྲའི་ཅིག་ཆབ་སྲིད་ཀྱི་མི་སྣ་འདི་གའི་ནི་བོད་ཡུལ་ནང་ལ་ཡོད་ཆོག་གི་མི་འདུག་ད་བོད་པ་ལ་ཡ་བོད་ཡུལ་གྱི་ཅིག་རོགས་པ་བྱེད་ཡ་ད་བོད་ཡུལ་གྱི་ཅིག་ཆབ་སྲིད་ཀྱི་ཐོག་ནས་བོད་པ་ལ་རྒྱབ་སྐྱོར་བྱེད་ཡ་ག་རེ་ལྷག་ཡོད་ད། འགྱུར་བ་ཕྱིན་པ་ཡིན་ན་གྱོང་རག་ཡ་ཅིག་ག་རེ་ཡོད་ད། གྱོང་རག་ན་ད་ལྟ་གི་ཅིག་དེ་བྱེད་སྟངས་གནང་སྟངས་འདི་ཚོ་དེ་གི་ཅིག་གྱོང་རག་ཡ་ཡོད་པ་ཡིན་ན་ད་གྱོང་ཚང་མ་ཅིག་རག་བསྡད་ཡོད་རེད་ཡ། ད་ག་རེ་ཡོད་ད་བོད་ཡུལ་ནང་ལ་གཞན་པའི་གྱོང་རག་ཡ་ཅིག་ང་ཀུན་སྤྱོད་བསམ་བློ་བཏང་ཡིན་མཐོང་མ་བྱུང་། དེ་བོད་པ་ནི་ག་ཚད་ཉེས་རྡུང་བཏང་སོང་ག་ཚད་རྡུང་རྡེག་བཏང་སོང་། དེ་བོད་ཡུལ་ནང་ལ་བསྡད་བསྡད་མཁན་བོད་པ་དེ་ཚོ་ནི་ད་དེ་ཚོ་བསྡད་ཆོག་གི་འདུག་དེ་ལབ་ཀྱི་ཡོད་མ་རེད། དེ་དེ་ཚོ་ལ་ནི་ཅིག་བོད་ཡུལ་གྱི་ཅིག་གཞུང་འབྲེལ་གྱི་ཐོག་ནས་ཡིག་ཆ་དང་ཅིག་དེ་འདྲའི་ག་གེ་ཞིག་མི་འདུག་ཁྱེད་ཀྱིས་ཅིག་འོ་ཁྱེད་འདི་བསྡད་འགྲིག་གི་རེད། འོ་དེ་དེ་ཅིག་དམ་ཁྲིམས་འདྲ་བོ་སྤྲད་ཅིག་འོ་དེ་ལོ་གཅིག་ལ་ཁྱེད་འདི་ན་དཀའ་ངལ་མེད་བསྡད་ཆོག་ལབ་ནས་སུ་ལ་འདུག་དེ་སང་ཅིག་ང་ལ་མཐོང་མ་བྱུང་། ད་བོད་ཡུལ་ནང་ལ་བོད་པ་འགྲོ་ཆོག་གི་འདུག་ཅེས་ལབ་ཡ་ཆོག་རེད་བ། དེ་ནི་བོད་ཡུལ་གྱི་ལག་ཁྱེར་གྱི་མ་རེད་ཡ། མ་རེད། ཅིག་ས་མཚམས་འདི་འདྲའི་སྲུང་ཡ་ད་ཅིག་མར་བཏང་ཡ་ད་ཅིག་ཅིག་ཡོད་རེད་བ་དེ། དེ་ལག་ཁྱེར་གྱི་རེད། བོད་པ་ཚང་མ་མ་གི་ནང་ལོགས་ལ་སྤྲོད་བཏང་མ་ཕྱིན་ནས། དེ་བོད་ཡུལ་གྱི་ལག་མ་ཁྱེར་རེད་མ་གཏོགས་ཅིག་བོད་པ་ལ་ཡག་པོ་བྱས་ནས་བོད་ཡུལ་ནང་ལ་བསྡད་ཆོག་པ་དེ་འདྲ་མ་རེད་བ་ཡ། དེ་ང་ཁྱེད་ཚོ་དཔེ་མཐོང་སོང་། ཨ་ནི་དེ་སྐད་ཆ་མ་བཤད་པ་ཡིན་ན་བོད་ཡུལ་གྱི་ཆབ་སྲིད་འགྱུར་བ་འགྲོ་བ་ཡིན་ན་བོད་པ་ལ་གྱོང་ཞེ་པོ་ཅིག་རག་གི་རེད་ཟེར། དཀོན་མཆོག་ཟེར། ཧ་ལམ་ད་ལྟ་རྒྱ་གར་ནང་ལ་རྒྱ་གར་གྱི་རོགས་པ་བྱེད་རྒྱུ་རེད་བ་ཅིག་ད་དེ་འདྲ་ཡིན་ན་རྒྱ་གར་ནང་ལོགས་ལ་ཅིག་རོགས་པ་བྱེད་རྒྱུ་མང་པོ་ཞིག་ཡོད་རེད་བ་ཡ། ད་དེ་ཚོ་ཡིན་ན་འགྱུར་བ་འགྲོ་བ་འགྲོ་རེད་ན་དངོས་གནས་དྲང་གནས་ཁག་མེད། ད་དངོས་གནས་རེད། ད་དཀོན་མཆོག་རེད། ཅིག་རྒྱ་གར་ས་ཆ་དེ་ཅིག་རྒྱུད་ལ་སོང་ན་ཅིག་འགྲོ་ཡ་རེད་བ་ཡ། དེ་འདི་འདྲའི་འདྲ་བོ་དེ་བོད་ཡུལ་ནང་ལོགས་ལ་ང་ནི་ཅིག་མཐོང་མ་བྱུང་། ཞེ་པོ་ཅིག་འགྱུར་བ་འགྲོ་དཔེ་ས་རོ་ད་དཀོན་མཆོག་ས་དེ་ས་ས་མ་བྱས་ནས་ས་ཡ་ཞིག་མི་འདུག་བོད་ཡུལ་ནང་ནས་བོད་པ་མང་པོ་འཇུས་མ་རྩིས་སྤྲད་དགོས་ས་དེ་ཚོ་ལ་རྩིས་སྤྲད། ད་ཅིག་ཁོ་རང་ཚོ་བྱེད་ཐུབ་ཡ་ཚང་མ་ད་ལྟ་ཧ་ད་བ་ད་བྱས་པ་ཡིན་པ་ད། མ་རེད། འདི་ངས་ཞེ་པོ་ཅིག་འགྱུར་བ་འགྲོ་ཡ་འདྲ་ཅིག་མཐོང་མ་བྱུང་། གཉིས་པ་དེ་ད་ཨུ་ཏམ་མང་ག་ལ་ལ་ཡ་ངོ་རྒོལ་ཞུས་པ་ཡིན་ན་གོང་ས་མཆོག་ལ་ངོ་རྒོལ་ཞུ་འགྲོ་ངོ་རྒོལ་ཆགས་ཀྱི་རེད། ང་ལ་ཁྱད་པར་མེད་ད་ལབ་ཡ་ཆེ་བ། ང་ལ་ངོ་རྒོལ་རྒྱག་ན་རྒྱག་ནི་གོང་ས་མཆོག་ལ་ངོ་རྒོལ་གཅིག་པ་ཞིག་ཆགས་ཀྱི་རེད་ད་ལ། ད་ག་རེ་ལབ་དགོས་ད། ཁྱེད་ལ་ངོ་རྒོལ་རྒྱག་པ་ཡིན་ན་གོང་ས་མཆོག་ལ་ངོ་རྒོལ་ག་འདྲས་ཆགས་ཀྱི་རེད། གོང་ས་མཆོག་ཟེར་ན་བོད་མི་སྐྱེ་བོ་རྣམ་བདེ་ཡོད་ན་འཛམ་བུ་གླིང་ཅིག་ཆབ་སྲིད་ཀྱི་མི་སྣ་རེད། ཅིག་ཐ་ན་ཁྱི་ཡ་ད་ཅིག་གི་ཅིག་གུས་ཞབས་བྱེད་ས་གི་དེ་འདྲའི་གི་ཅིག་མེད་ས་ལ་གུས་བྱས་ནས་གུས་ཞབས་བྱེད་ས་གི་དེ་འདྲའི་མི་ཅིག་ཨུ་ཏམ་མང་ག་ལ་དེ་འདྲ་རེད་པས། ད་ཨུ་ཏམ་མང་ག་ལ་ལ་ངོ་རྒོལ་རྒྱག་ཡ་དེ་གོང་ས་མཆོག་ལ་ངོ་རྒོལ་ཡིན་པ་ཡིན་ན་ད་སང་ཉིན་དྲན་གསོ་འཚོགས་ཡ་དེ་ཙམ་པ་ལ་ཡང་ ཨུ་ཏམ་མང་ག་ལ་ལ་ངོ་རྒོལ་རྒྱག་མཁན་དེ་གས་ཡང་ཅིག་ཁྲིད་ལ་རྒྱག་ཡ་ད་ཅིག་གོང་ས་མཆོག་ལ་ཅིག་ངོ་རྒོལ་རྒྱག་མཁན་རེད་ལབ་ནས་མི་སྒེར་ཅིག་ཚང་མས་སྐད་རྒྱག་ཡ་བྱེད་རོགས། གྲོས་ཚོགས་ནང་སྐད་རྒྱག་ཡ་ཉེན་ཁ་ཡོད་རོགས། སུས་རྒྱག་གི་འདུག་མ་རེད། ད་སྣང་བ་སྐྱིད་པོ་ཞིག་བྱས་ཏེ་ཁོ་ཆུ་ཚོ་དེ་ག་འདྲས་རེད། ཨུ་ཏམ་མང་ག་ལ་ལ་ངོ་རྒོལ་རྒྱག་ན་གོང་ས་མཆོག་ལ་ངོ་རྒོལ་འགྲོ་ལབ་ན། ད་གོང་ས་མཆོག་འདྲས་མ་བྲིས་ད། ཡ་ག་ཅི་མི་གཅིག་ངོ་རྒོལ་ཁྱེད་རང་ལ་རྒྱག་པ་ཡིན་ནའི་དེ་གོང་ས་མཆོག་ངོ་རྒོལ་རྒྱག་ཡ་ག་འདྲས་སེ་འགྲོ་གི་རེད། དེ་ང་ནི་ཧ་གོ་མ་སོང་། དེ་ངོ་རྒོལ་ག་འདྲས་སེ་འགྲོ་གི་རེད། ད་ཁྱེད་ག་རེ་བཤད་བཞག་སྔོན་མ་གོང་ས་མཆོག་གི་བཀའ་སློབ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་ཟ་ཅིག་དེ་དང་འབྲེལ་བ་ཁོ་རང་མི་འདུག་ཡ། ད་དེ་ནས་ཡང་ཁོ་རང་གིས་ཁྱེད་ནང་ཆོས་དང་ཅིག་བོད་པ་གི་དེ་ཅིག་སྐད་དང་འདི་འདྲ་ཞེ་པོ་སྦྱང་གི་ཡོད། ཨ་ནི་འདི་རྩ་བ་ཆེན་པོ་ཡིན། དེ་ནས་འདི་ཅིག་ཡིན་ན་ཅིག་ད་འདི་ཡིན་ན་འདི་ཁོ་རང་དེ་ཁོ་འགྲོ་སྟངས་བྱེད་རོགས་མ་གཏོགས་ཁྱེད་རང་གིས་བོད་པ་ལ་ཡ་ང་ནེ་པ་ལི་རང་བཙན་ཡོད། ང་འདི་སྤོབས་པ་ཡོད། ད་ཁྱེད་ཚོ་ལ་མི་འདུག་འདི་འདི་བྱེད་ཡ་བྱེད་རོགས་པ། དེ་གོང་ས་མཆོག་དགོངས་པ་དང་ག་འདྲས་འགྲོ་གི་རེད། གཅིག་པ་ག་འདྲས་སེ་འགྲོ་གི་རེད། གོང་ས་མཆོག་འདྲས་གསུང་གི་འདུག་གསུང་གི་མི་འདུག་ཡ། དེ་གོང་ས་མཆོག་གཅིག་པ་ག་འདྲས་ཆགས་རེད། ད་ཁོ་ཁ་ལ་བ་རེད། ཁོ་རང་ལ་ངོ་རྒོལ་རྒྱག་མཁན་དང་རྣམ་འགྱུར་བསྟན་མཁན་བྱེད་རོགས། འདི་ཚོ་མེད་པ་བཟོ་ཡ་དང་འདི་ཚོ་ཁོ་རང་ལ་ངོ་རྒོལ་མ་རྒྱག་ཡ་ཆེད་དུ་ཅིག་བཤད་དགོས་ཡ་བྱེད་རོགས་པ། ད་ཅིག་སྐད་ཆ་འཇམ་པོ་འདྲ་བཤད། ཅིག་ཤ་ཁྲག་གཅིག་པ་དང་ཅིག་མང་པོ་ཅིག་གསུངས། ད་འདི་ནས་གོང་ས་མཆོག་མར་ཁྲིད་མཉམ་དུ་ཁོ་རང་མཉམ་དུ་མར་ཁྲིད་འདི་བྱེད་ཡ་བྱེད་རོགས། ད་ག་ལ་བ་རེད། ཨུ་ཏ་ལ་མང་ག་ལ་གིས་གོང་ས་མཆོག་དང་ཁོ་གཉིས་ཀྱི་ཅིག་མཛད་འཕྲིན་དང་ཚང་མ་གཅིག་པ་ཡིན་ལབ་པ་རེད། ཨ་ནི་ཅིག་དགོངས་ཚུལ་དེ་ཚང་མ་གཅིག་པ་ཡིན་ལབ་པ་རེད། ཞེས་གོང་ས་མཆོག་ཏུ་ཁྱེད་ངོ་རྒོལ་རྒྱག་ན་གོང་ས་མཆོག་ལ་ངོ་རྒོལ་ག་འདྲས་སེ་འགྲོ་གི་རེད། འདི་སྐད་ཆ་ཁྱད་མཚར་པོ་དཔེ་ཤེས་ཀྱི་འདུག་ཀུན་སྤྱོད་ས། ང་ནི་དེ་མགོ་ཚོས་མ་སོང་། ག་འདྲས་སེ་འགྲོ་གི་ཡིན་ན་གང་ཆགས་མ་སོང་ཡ། སྐྱིད་པོ་དཔེ་བསམ་འདུག་ཤག་ཨ་ནི་ཁོ་རང་གིས་བཤད་དགོས་ཡ་ཚང་མ་བཤད། སྡུག་ཅག་ཚང་མ་བཤད། ཨ་ནི་འདི་གོང་ས་མཆོག་ངོ་རྒོལ་ཆགས་ཀྱི་ཡོད་ན་ད་དཔེ་བསགས་རོགས་ཡ། ཁ་སང་སྔོན་མའི་གི་བརྙན་ཐུང་ནང་ལོགས་ལ་ག་རེ་བཤད་ཤག་ང་འདི་ནེ་པ་ལི་གི་དེ་རང་བཙན་ཡིན་རྒྱུ་གི་མི་ཡིན། སྤོབས་པ་ཡོད་ད་ཟེར། ཁ་ཚིག་བཅག་ནས་ག་འདྲས་བྱས་སོང་། རྣམ་གྲངས་ག་འདྲས་འཁྲབ་སོང་གི། དེ་ག་འདྲས་སེ་ལབ་དགོས་རེད། ང་བོད་ཡིག་གི་རང་བཙན་ཡིན་ན། ཁྱེད་ད་ལྟ་སྐད་ཆ་མང་པོ་ཅིག་ནང་ལ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དང་ཅིག་ང་ཚོ་བོད་པ་ཤ་ཁྲག་གཅིག་པ་ཡིན་ཟེར། དེ་ག་ལ་བ་ད། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་པ་ཅིག་ལ་ནེ་པ་ལི་རང་བཙན་ཡོད་ཙང་ནས་འདི་ལ་ཡ་ཅིག་སྤོབས་པ་སྐྱེ་གི་ཡིན། དེ་གཉིས་བར་འབྲེལ་བ་ག་རེ་འདུག་ཡང་ན་ནེ་པ་ལི་ཡིན་ན་ནེ་པ་ལི་རང་ཡིན། ནི་ང་ཚོ་རང་བཙན་ཡོད་ལ་འདི་བྱས་ན་དེ་ང་ཚོ་ཤ་ཁྲག་གཅིག་པ་ག་འདྲ་ཆགས་ཀྱི་རེད། མ་རེད། ད་འདིས་ཁོ་རང་ནེ་པ་ལི་གི་མི་སེར་གྱི་ལག་ཁྱེར་འདྲ་ཅིག་ཡོད། འདི་གིས་ལབ་དགོས་རེད། ཁོ་ནེ་པ་ལི་མི་དངོས་གནས་ཡིན་ལབ་དགོས་རེད། བོད་པ་དང་འདི་མེད་ལབ་དགོས་རེད། ད་འདི་འདྲའི་གསུང་རྒྱུ་མེད་པ། ད་ང་ཚོ་ཅིག་ཕྱི་རྒྱལ་ནང་ལོགས་ལ་ཡོད་ཅིག་བོད་པ་གི་འདི་ཕྱི་རྒྱལ་གྱི་མི་སེར་ཞུས་བྱས་ནས་མི་སེར་གྱི་ཆ་རྐྱེན་ཡིན་རྒྱུ་ག་ཚད་ཡོད་རེད། དེ་ད་ལྟ་བར་སྤྱི་ཚོགས་ནང་ལོགས་ལ་ང་དེ་ཨ་རི་གི་མི་སེར་ཡིན་དང་ཨ་རི་གི་མི་སེར་གྱི་ལག་ཁྱེར་ཡོད། ང་སུད་སི་གི་མི་སེར་གྱི་ཆ་རྐྱེན་ཡོད། ཁྱེད་ཚོ་ལ་མེད་ཡ་མེད་འདུག་འདི་ཏན་ཏན་གཉིས་སུ་འདུག་ད་ལྟ་བར་ང་ནི་ད་ལྟ་བར་མཐོང་མ་སོང་། མི་གྲོང་པ་ཅིག་མཐོང་མ་སོང་། མ་རེད། འདི་ག་རེ་མཚོན་གྱི་ཡོད་རེད། ལུང་པ་འདི་གི་མི་སེར་ཡིན་པའི་གི་དཔང་རྟགས་དང་མི་སེར་འདི་གི་ཆ་རྐྱེན་ག་འདྲས་ཞིག་མི་གི་ག་འདྲས་ཡོད་པ་ཡིན་ནའི། ལུང་པ་འདི་གི་ང་མི་ཡིན། འོ་ད་ཅིག་རྩ་ཡོན་ཤོར་བ། དེ་སུ་ལ་འདུག་ག་དུས་ནས་ང་སོ་སོ་བོད་པ་ཅིག་ཡོད། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་བསམ་བསྡད་ཀྱི་རེད་མ་གཏོགས། ང་འདི་སུད་སི་གི་མི་སེར་ཡིན་ལབ་ནས་སུ་ལ་འབོད་ཆ་བྱེད་མཁན་དང་སུ་ལ་འདི་མེད་འདུག་འདི་བྱེད་བསྡད་མཁན་སུ་འདུག་ཡོད་མ་རེད། ད་སྐད་ཆ་ཁྱད་མཚར་པོ་ཞེ་པོ་བཤད་ཀྱི་འདུག་ཡ། ད་དངོས་གནས་དྲང་གནས་ཀྱི་ཁོ་རང་གི་བརྙན་ཐུང་མང་པོ་ཅིག་ནང་ལོགས་ལ་སྐད་ཆ་བཤད་སྟངས་དེ་ཚོ་མང་པོ་ཅིག་ག་རེ་ཞུ་དགོས་རེད། ཅིག་དགོས་ཡས་ཀྱི་རིགས་ཅིག་ནང་ཆོས་དང་འབྲེལ་བ་ཡིན་རྒྱུ་ཡིན་ནའི་འདྲ། སྤྱིར་བཏང་དེ་ཅིག་གྲྭ་བ་བླ་མ་ལབ་དུས་ཙམ་པ་ལ་ངས་དངོས་གནས་དྲང་གནས་ཅིག་ནང་ཆོས་དང་འབྲེལ་བ་ཡིན་རྒྱུ་དེ་འདྲ་འགན་འཁུར་ཡ་དང་སྤྱི་ཚོགས་ཀྱི་འབྲེལ་བ་ཅིག་སྤྱི་ཚོགས་ཆ་མ་སྙོམས་རྒྱུ་དེ་ཚོ་ཆ་སྙོམས་བཟོ་ཡ་དང་ཨ་ནི་སེམས་ཁོག་དེ་ཚོ་ཏག་ཏག་མེད་རྒྱུ་སེམས་ཁོག་ཏག་ཏག་བཟོ་ཡ་དང་ཅིག་ང་ཚོ་ཅིག་ནང་ཆོས་དང་འབྲེལ་བ་ལབ་དུས་ཙམ་པ་ལ་ཅིག་སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་དང་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་མཉམ་དུ་ལ་ཅིག་དེའི་གི་དགོངས་པ་དེ་སྤྱི་ཚོགས་ནང་ལ་ཁྱབ་སྤེལ་བྱེད་ཡ་ཆེད་རེད་པ། དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས། ད་གྲྭ་བ་བླ་མ་ཅིག་གིས་གཟན་ཤམ་བསྣམས་བྱས་ནས་ཨ་ནི་ཅིག་བོད་ཡིག་གི་ཆབ་སྲིད་དང་ཅིག་བོད་པའི་གི་ཆབ་སྲིད་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་དཀྲུག་ཤིང་དེ་འདྲ་མང་པོ་བྱེད་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་འདི་འདྲའི་གི་བྱེད་ཡ་གི་རིགས་དེ་ངས་ཏག་ཏག་བྱུང་ནས་བསྡད་དགོས་པ་མ་རེད་བསམ་གྱི་ཡོད། མ་རེད། ད་མི་སུ་འདྲ་བོ་ཅིག་ཡིན་པས་ནས་ཅིག་སོ་སོ་ཅིག་ལུང་པ་བརླག་བསྡད་མཁན་གྱི་མི་ཅིག་གིས་མི་མང་པོ་ཅིག་ལ་ཡ་ཨ་ནི་དངོས་སུ་དེ་མ་དེ་ཅིག་རེད་མ་གཏོགས་མི་མང་པོ་ཅིག་ལ་ཡ་སེམས་ཁོག་ལ་དཀའ་ངལ་ཡོད་རེད། དེ་འདྲའི་གི་སེམས་ཁོག་ལ་དཀའ་ངལ་ཡིན་རྒྱུ་ཅིག་ལ་ང་ན་ནེ་པ་ལི་གི་དེ་རང་བཙན་ཡིན་རྒྱུ་དེ་སྤོབས་པ་ཡོད་དེ་ག་རེ་བྱས་ནས་བཤད་དགོས་རེད་དེ། དེ་ཁ་ལག་ཟ་ཡ་མེད་རྒྱུ་ཅིག་སྤྲང་པོ་ཅིག་གིས་འདི་ལ་ཡ་ཅིག་ཁ་ལག་ཞིམ་པོ་འདི་འདྲའི་ཁྱེར་བྱས་ནས་ངོམ་སོ་རྒྱག་རྒྱུ་འདྲ་བོ་ཆགས་ཀྱི་མི་འདུག་འདི་འདྲའི་གི་སྐད་ཆ་འདི་བཤད་ཡོང་དུས་ཙམ་པ་ལ་མི་མང་པོ་ཅིག་ལ་ཕོག་ཐུག་འགྲོ་ཡོད་རེད། མི་མང་པོ་ཅིག་ལ་སེམས་ཁོག་ལ་ ཅིག་རྨ་ཁ་བཟོ་ཡ་དེ་འདྲས་མང་པོ་བྱས་ཡོད་རེད་བསམ་གྱི་ཡོད། དེ་འདྲས་བྱས་ཡོང་དུས་ཙམ་པ་འདི་འདྲས་ཀྱི་སེམས་ཁོག་འདི་དག་ཅིག་མི་ཆོས་བློ་བརྟན་ཨ་འདྲས་བྱས་ཡོང་དུས་ཙམ་པ་ལ་ཡ་དེ་ཅིག་བོད་པ་དང་ཨུ་ཏ་ལ་མང་ག་ལ་གཉིས་ཀྱི་བར་ལ་ཅིག་སྒྲིག་གཞི་རྒྱག་ཡ་དེ་གི་ག་འདྲས་ཆགས་ཀྱི་རེད། འདི་ང་དངོས་གནས་དྲང་གནས་དཔེ་ཁྱད་མཚར་པོ་དཔེ་མཐོང་གི་འདུག་ཨ་ནི་རྒན་ལགས་ཀྱིས་བཀའ་བཀྱོན་བཏང་སོང་ཟེར། བརྙན་ཐུང་སྔོན་མའི་ནང་ལོགས་ལ་མང་པོ་ཞུས་བཞག་འདུག་ཨ་ནི་རྒན་ལགས་ཀྱིས་བཀའ་བཀྱོན་བཏང་རྒྱུ་དེ་གི་ག་རེ་ཞུ་དགོས་རེད། སེམས་ལ་ཡ་ཕོག་ཐུག་དང་ཨ་འདྲས་ཆེ་བ་ཡིན་པས་ན་ད་ལྟ་བར་ག་རེ་བྱས་ནས་བཤད་དགོས་པ་མ་རེད། ཨ་ནི་ང་རྒན་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཅིག་ད་ལྟ་བར་ནང་གཅིག་འཇོག་བྱས་ནས་ནང་གཅིག་ལག་པ་ལག་གཉིས་བྱས་བྱས་ནས་ཅིག་སོ་སོ་སོ་གང་ལ་གང་འཚམ་ཞིག་སླེབས་ཡོད་གསུང་གི་འདུག་བ། ད་ག་ཟེ་ངས་ལྟད་མོ་ལྟ་ཅིག་བྱེད་བསྡད་མཁན་མེད། ང་ནང་གཅིག་གི་ཐོག་ནས་གང་ལ་གང་འཚམ་མཚན་མཐོན་པོ་ཡོད་པའི་གི་རྣམ་པ་བསྟན་གྱི་འདུག་བ། ད་བོད་ཡིག་ལ་ཡ་ཁ་སང་ཁྱེད་ཚོའི་དྲ་ལམ་ནང་ལ་ཟེར་ན་མི་འདུག་ཅིག་འཁྲབ་ལ་བལྟས་བྱས་བྱས་ནས་ངོ་རྒོལ་རྒྱག་ཡོང་དུས་ཙམ་པ་ལ་ཡ་ད་ཁོ་བོད་ཡིག་གི་མི་ཡིན་ཙང་ཨ་ནི་ཁོ་རང་གི་དེ་ཞེ་པོ་ཅིག་གི་ད་དེ་ག་རེ་ཞུ་དགོས་རེད། ངོ་རྒོལ་རྒྱག་ཡ་ལ་ད་དཀའ་ངལ་མི་འདུག་ད་ཁོ་རེད། ཁོ་དེ་ཚོ་དང་གཅིག་པ་ཡིན་འདུག་འདུག་བྱས་ནས་ཨ་ནི་ཅིག་བོད་པའི་གི་བཀའ་དྲིན་ཆེན་གྱི་དགེ་རྒན་རྣམ་པ་འདི་ཚོ་ལ་ཡ་ཅིག་ངོ་རྒོལ་ཞུ་ཡ་དང་འདི་ཚོ་བྱས་ནས་འགོ་བཙུགས་དགོས་རེད་ད། མི་མང་པོ་ཞིག་གིས་དང་པོ་མ་དྲ་ལམ་བསྟན་ཏེ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་ཡོང་དུས་ཅིག་ག་རེ་ཐོན་ནས་ཡིན་ན་ཅིག་ཡ་ཡ་རིགས་འདྲ་བོ་དང་ཅིག་དེ་འདྲའི་ཅིག་མང་པོ་བཤད་ཨེ་བར་དུ་ཅིག་ནས་ཨ་ནི་མི་དེ་དེ་ག་ལབ་དགོས་རེད། རྒྱུ་ཆ་དེ་ཞེ་དྲག་མེད་ན་ཨ་ནི་དེ་སྐད་ཆ་དེ་ཚང་མ་མ་ལུས་ལུས་འགྲོ་གི་འདུག་བ། ཨ་ནི་སྐད་ཆ་དེ་རིགས་དེ་ཚོ་དེ་རིགས་དེ་ཚོ་ཚང་མ་བཤད་ཡོང་གི་འདུག་བ། མ་རེད། ཨ་ནི་དངོས་གནས་ང་རང་ཚོ་ཅིག་རྒྱ་སྐད་ཀྱི་ཅིག་སྟོན་པ་བཅོམ་ལྡན་འདས་ནས་མར་བརྒྱུད་ནས་ཕྱིན་ནས་ཅིག་བསླབ་པ་སློབ་གཉེར་གྱི་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་རྩ་བའི་བླ་མའི་བཤེས་གཉེན་བསྟེན་ཚུལ་དང་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ཅིག་རྩ་བའི་བླ་མའི་གི་བཤེས་གཉེན་བསྟེན་ཚུལ་ལ་སོགས་པ་འདི་འདྲའི་བཤད་ཡོང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་དེ་འདྲའི་ང་ཚོ་བཤད་ཀྱི་ཡོད་པ། ཅིག་ང་ཚོ་ལག་རིས་ཀྱི་ད་ཚོད་ཅིག་ཁྲིད་དང་ལག་རིས་ཀྱི་ད་ལྟ་དེབ་འདི་འདྲའི་མང་པོ་ཅིག་ཅིག་ང་སྔོན་ཆད་ཀྱི་སྐྱེས་བུ་དམ་པའི་གི་མ་དེ་ལྗགས་རྩོམ་གནང་ཡོང་དུས་ཙམ་པ་ལ་ཡ་ཐོག་དང་པོ་བཤེས་གཉེན་བསྟེན་ཚུལ་ནས་འགོ་ཚུགས་ནས་ང་ཚོ་བཤད་ཀྱི་ཡོད་པ། དེ་འདི་ཚོ་གལ་ཆེན་པོ་ཞེ་པོ་ཅིག་བཤད་དགོས་རེད་པ། ཅིག་ང་ཚོ་ནང་པ་སངས་རྒྱས་པ་ཞིག་གིས་བོད་བརྒྱུད་ནང་བསྟན་གྱི་ཐོག་ནས་ག་དུས་ཡིན་ནོ་ལ་ཞི་བདེ་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་ནས་ཞི་བདེ་གི་ཅིག་ཡོང་ཡ་གི་གཞི་རྩ་ཚང་མ་དེ་གཙོ་བོ་འདི་རྩ་བའི་བླ་མའི་གི་བཤེས་གཉེན་བསྟེན་ཚུལ་དེ་གསུང་གི་ཡོད་རེད་པ། མ་རེད། ད་ཨུ་ཏ་མང་ག་ལ་ད་ལྟ་ཨ་ནི་ཡ་གང་ལ་གང་འཚམ་ཞིག་ཅིག་ནང་ཆོས་ཀྱི་མཚན་མཐོན་པོ་སླེབས་ཡོད་ཟེར་ནས་དེ་འདྲའི་གི་གང་ལ་གང་འཚམ་སླེབས་ཡོང་དུས་ཙམ་པ་ལ་སྔོན་མའི་གི་དགེ་རྒན་རྣམ་པའི་གི་བཀའ་སློབ་དང་དགེ་རྒན་རྣམ་པའི་གི་བཀའ་དྲིན་དེ་ཚོ་དྲན་པ་བརྗེད་བྱས་ནས་ཨ་ནི་རྒན་ལགས་བཀའ་བཀྱོན་བཏང་རྒྱུ་དེ་གཅིག་པོ་དེ་ཚད་ལ་ཉར་བསྡད་ཡོད་རེད་པ། དེ་མ་རེད། ད་རྒན་ལགས་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སོ་སོ་འདྲ་བོ་ཕྱིན་པས་ནས་སོ་སོ་མི་ཚེ་ནང་སློབ་སྦྱོང་གང་ལ་གང་འཚམ་བྱས་ནས་ཡོང་བསྡད་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་རྒན་ལགས་རྣམ་པས་ཀྱི་ཐབས་ལམ་འདྲ་མིན་གྱི་ཐོག་ནས་ཨ་ནི་ཅིག་སོ་སོ་གི་སློབ་མ་ལ་ཡང་སློབ་གསོ་སྤྲད་ཡ་དང་སློབ་མ་དེ་ལ་ཡང་ག་འདྲས་སློབ་གསོ་སྤྲད་དགོས་ཀྱི་འདུག་ཟེར་ནས་སློབ་གསོ་སྤྲད་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་སློབ་གསོ་འཕྲོད་མ་འཕྲོད་དང་འདི་འདྲའི་གི་ཅིག་སེམས་ཁོག་ལ་ཟེར་ན་མི་འདུག་འདི་འདྲའི་གི་ཅིག་སྐུལ་སློང་བྱ་བྱས་བྱས་ནས་ཨ་ནི་ཅིག་ཉེས་རྡུང་བཏང་ཡ་དང་ཅིག་བཀའ་བཀྱོན་འདྲ་མིན་བཏང་ཡ་ལ་སོགས་པ་འདི་འདྲའི་ང་ཚོ་མང་པོ་ཡོང་གི་རེད་བ། དེ་བཟང་ཤོས་ནས་བསམ་བློ་བཏང་མ་ཐུབ་པ་བྱས་བྱས་ནས་དེའི་གི་ཅིག་ནད་པ་ལ་འདི་ཚོ་ཅིག་ལངས་རྒྱུ་འདྲ་བོ་ཅིག་བྱུང་ཡོད་ཟེར་བ། དེ་ཡིན་གཅིག་མིན་སེམས་ལ་ཉར་དགོས་ཡ་དེ་དེའི་གི་ཐོག་ནས་ཅིག་ནང་ཆོས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ངས་མཚན་མཐོན་པོ་འདི་གས་ཨེ་ཡིན་འདྲ་བོ་བསམ་གྱི་འདུག་ང་རང་གི་ཀླད་པའི་ནང་ལོགས་ཟེར་ན་ང་རང་གི་ངོས་འཛིན་བྱེད་སྟངས་དེ་ཁྱེད་ཚོའི་ནམ་རྒྱུན་ནང་ལོགས་ག་རེ་ཡིན་ལབ་ན། ནང་ཆོས་ཡག་པོ་ཤེས་དང་མ་ཤེས་ཟེར་ཡ་ཅིག་རེད་པ། དེ་ངས་ནང་ཆོས་ཀྱི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདི་གས་དེ་ཡག་པོ་ཤེས་ཐུབ་དང་མ་ཐུབ་ངས་དེ་ཁྱོན་ནས་ངོས་འཛིན་བྱེད་ཀྱི་མེད། ག་དེ་ཡིན་ན། ངས་ག་དེ་ཡིན་ན་ཅིག་ནང་ཆོས་དེ་ཡག་པོ་ཤེས་དང་མ་ཤེས་ཟེར་ཡ་དེ་ངས་ག་འདྲས་བྱེད་ཀྱི་ཡོད་ལབ་ན། མི་དེ་གི་སོ་སོ་གི་མི་ཚེ་གི་བརྒྱུད་རིམ་ནང་ལོགས་ལ། གི་དཀའ་སྡུག་དང་སྐྱིད་སྡུག་ག་འདྲས་ཟིག་གི་བརྒྱུད་རིམ་གྱི་སྐབས་སུ་ལ། སོ་སོ་གི་སྦྱང་བྱ་འཇོག་གི་ནང་ཆོས་འདི་བེད་སྤྱོད་ག་འདྲས་ཡག་པོ་བཏང་ཐུབ་མ་ཐུབ་བྱེད་རོགས་པ། འདི་ངས་འདི་ངོས་འཛིན་བྱེད་ཀྱི་ཡོད། གཞན་མ་གཏོགས་ཅིག་ནང་ཆོས་ཀྱི་ཅིག་མི་ཅིག་གང་ཟག་ཅིག་ཅིག་སངས་རྒྱས་པའི་གི་ཅིག་ལབ་ཀྱི་རིག་པ་ཆ་ཚང་ཅིག་པའི་ཁྲ་ར་ར་བཤད་ཐུབ་མཁན་ཡོད་པ་ཅིག་དང་། ལྷག་པར་དུ་ཅིག་ག་རེ་ཞུ་དགོས་རེད། ཅིག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་འདྲའི་གི་ག་འདྲས་མི་ག་འདྲས་ཀྱི་ཅིག་གཞི་ལམ་འབྲས་གསུམ་རྣམ་གཞག་འདི་གི་ག་འདྲས་མི་ག་འདྲས་ཅིག་ཞིབ་ཚགས་པོ་འདི་འདྲས་བཤད་ཐུབ་མཁན་ཅིག་ཡིན་པ་ཡིན་ནའི་ལས་སོ་སོ་གི་ལག་ལེན་གྱི་ཐོག་ནས་འདི་གས་དེ་ཕར་བཞག་བྱས་ནས་གཞན་པའི་གི་ལག་ལེན་ཅིག་བྱེད་མཁན་གྱི་མི་ཞིག་ཡིན་པ་ཡིན་ན་དེ་ངས་ནང་ཆོས་ཤེས་མཁན་ཅིག་འགོ་ཁྱོན་ནས་ངོས་འཛིན་བྱེད་ཀྱི་མེད། དེ་ག་ཅི་ལབ་ན། དཔེར་ན་ང་ཚོ་ད་ཅིག་འདི་ཕྱི་རྒྱལ་གྱི་ལུང་པའི་གི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན། མི་གཅིག་གི་ལས་ཀ་ལས་སྟངས་ཀྱི་སློབ་སྦྱོང་ཅིག་གི་ཐོག་ནས་ ཅིག་མ་གིའི་ལས་ཀ་ལས་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ལས་ཀ་གི་འགྲོ་སྟངས་ཤོར་བ། དེ་ཕར་བཞག་བྱས་ནས་ཨ་ནི་ཁོ་རང་ཁོ་རང་གི་ཅིག་ལས་ཀ་ནོར་འཁྲུལ་ཅན་འཇོག་གི་ཅིག་ལས་ཀ་བྱེད་སྟངས་ཅིག་ནོར་འཁྲུལ་ཤོར་བ་ཡིན་པས་ན། དེ་གི་ལས་ཀ་བྱེད་སྟངས་ཤེས་ཀྱི་མི་འདུག་ལབ་ཡ་ཅིག་མ་གཏོགས། འོ་དེ་གི་ལས་ཀ་བྱེད་སྟངས་ཤེས་ཀྱི་རེད་ད་ཡིན་ན་འདི་འདྲས་བྱས་མ་སོང་ལབ་མཁན་ཁྱོན་ནས་ཡོང་མ་རེད་ཡ། དེ་འདྲས་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་དེ་གི་ལས་ཀ་བྱེད་སྟངས་ཤེས་དང་མ་ཤེས་ཟེར་ཡ་ཤོར་བ། དེ་ཨ་ནི་མི་གི་ལས་ཀ་ལས་པའི་སྐབས་སུ་ལ་ཡ་ཨ་ནི་ལས་ཀ་ལས་སྟངས་དེ་འགྲིག་མ་འགྲིག་ཤོར་བ་འདི་ལ་ངོས་འཛིན་བྱེད་ཀྱི་ཡོད་པ་ནང་བཞིན་གྱི་ཅིག་ནང་བཞིན་ཡིན་པའི་ནས་ལ་ཅིག་མི་གཅིག་གི་སྡིག་ཅག་ཅིག་ལབ་ཡོང་དུས་ཙམ་པ་ལ་འདི་ཅིག་ཁོང་ཁྲོ་མ་ཟ་བ་བྱས་བྱས་ནས་ཨོ་ད་འདི་དངོས་གནས་དྲང་གནས་ཅིག་ཉིན་མོ་ལྟ་ཡ་དང་ཅིག་ཡོད་རེད་པ། དེ་འདི་འདྲའི་སྐྱོན་འཛུགས་ལ་དངོས་གནས་དྲང་གནས་ངས་དེ་ནང་ཆོས་ཀྱི་ཞག་རྩི་ཡིན་རྒྱུ་ཅིག་དང་ནང་ཆོས་བཤེས་གཉེན་དེ་ང་དེ་ངོས་འཛིན་བྱེད་ཀྱི་ཡོད། གཞན་ཅིག་ནང་ཆོས་ཅིག་བཤད་ལབ་ན་ཅིག་དཔེར་ན་རྒྱལ་པོ་ཅིག་གི་བང་མཛོད་ཀྱི་ནང་ལོགས་ལ་ཡ་ཅིག་ཅ་ལག་རྩིས་རྒྱག་མཁན་བཟོ་འདྲ་བོ་ཆགས་ཀྱི་རེད་པ་ཡ། སོ་སོ་ལ་ག་གེ་ཅིག་ད་ཡ་མེད་འགྱོ་ཅིག་ཡི་གེ་རྩིས་རྒྱག་ན་འདི་འདྲས་ཞིག་འདུག་ལབ་ཡ་ཤོར་རེད་པ། དེ་དེའི་བཟོ་ལྟ་འདྲ་བོ་ཆགས་ཀྱི་འདུག་པ། དེ་འདྲ་ཡིན་ཙང་ངས་ག་རེ་བསམ་གོ་ཟེར་ལབ་ན། ཨོ། ལྟ་ཤེས་མཁན་ཅིག་དང་ཉན་ཤེས་མཁན་ཅིག་དང་ཨ་འདྲས་ཅིག་གི་ཅིག་དེ་འདྲས་ཅིག་ཡོད་པ་ཡིན་ན། ཨོ་ད་འདི་གི་སྐད་ཆ་བཤད་སྟངས་ལྟ་དུས་ཙམ་པ་ལ་ཅིག་ནང་ཆོས་གྲུབ་མཐའ་ཏག་ཏག་ཅིག་ཤེས་ཀྱི་མི་འདུག་ཟེར་ཡ་ཤོར་བ། ཁ་ཅིག་ལབ་ན་ཁོ་རྩ་བའི་བླ་མས་ཀྱི་སྔོན་མ་བཀའ་བརྒྱུད་དང་ཅིག་དེ་འདྲས་བཏང་ནས་དེ་ག་རེ་བྱས་ནས་བྱས་ལབ་ཡ་ཤོར་བ། ཁོ་རང་སློབ་སྦྱོང་རག་ཡག་ཆེད་དུ་རེད་མ་གཏོགས་ཤེས་ཨོ་ད་མང་ག་ལ་དེ་ནེ་པ་ལི་རེད་མ་རྒྱུ་ལ་ནས་དེ་ལམ་ཁ་ཐུག་དུས་ཙམ་པ་ལ་རྙེད་ས་ཨ་འདྲས་བྱས་མི་འདུག་ཡ། མ་རེད། ད་འདི་འདྲའི་གི་སྐད་བསམ་བློ་བཏང་གི་མེད་པ་ཡིན་པས་ནས་ཅིག་སྤྱི་ཚོགས་ཐོག་ནས་ནང་ཆོས་བསམ་བློ་བཏང་སྟངས་ཅིག་ཡོད་རེད་པ། སུ་ཞིག་གིས་སྡིག་ཅག་བྱས་སོང་། ད་དེ་གི་ཚེ་མ་ཁ་སོ་དེའི་དངོས་གནས་དྲང་གནས་ཡག་ཤོས་ཀྱི་ཐོག་ནས་རྒན་ལགས་དང་འདི་བསམ་མ་ཐུབ་པ་ཡིན་ནས་ད་དེ་ལ་ཡ་དགྲ་འདྲ་བོ་ལྟ་འདི་དེ་ལ་ཟས་ཁང་ལ་མ་ཁ་སོ་ཁོ་རང་དང་ཅིག་ཤ་ཁྲག་གཅིག་པའི་གི་ནེ་པ་ལི་མང་པོ་ཅིག་ལ་ཡ་དེ་འདྲའི་གི་བྱས་པ་དེ་གི་སེམས་ཁམས་མ་ཁ་ཆགས་ཡོད་ན་ད་རྒན་ལགས་སྐབས་ལ་སུ་ད། ཨ་ནི་རྒན་ལགས་འདི་འདི་འདྲས་རེད། རྒན་ལགས་མཚན་འདི་འདྲས་རེད། ད་རྒན་ལགས་ལ་ཁྱེད་བརྩི་གི་མི་འདུག་ཨ་ཡ། རྒན་ལགས་ཀྱིས་འདི་བྱེད་རྒྱུ་འདི་སྤྱི་ཚོགས་ནང་གི་འཁྲབ་ས་སོ། ཨ་ནི་ད་འཁྲབ་ད་རྒན་ལགས་མི་འདི་འདྲས་རེད། རྒན་ལགས་འདི་འདྲས་བྱས་པ་རེད། འདི་ཡག་པོ་མ་རེད། རྒན་ལགས་ཀྱིས་ནེ་པ་ལི་འདི་ཚོ་ལབ་ཀྱི་འདུག་ལབ་ཡ་ཤོར་བ། མ་རེད། ད་འདི་ལབ་ཀྱི་འདུག་ང་ནེ་པ་ལི་འདི་རང་བཙན་འདི་མི་གི་ཡིན་ཙང་ང་འདི་སྤོབས་པ་ཡོད་ད་འདི་ཁ་ཅིག་ལབ་པ་རེད། དེ་གི་ཐོག་ནས་ནང་ཆོས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཏག་ཏག་ཅིག་ངས་ཁྱོན་ནས་བདེ་བ་ཅིག་མཐོང་གི་མེད། ཨ་ནི་ད་ལྟ་འདི་གི་ནང་ལོགས་གཞན་པའི་ཅིག་ནང་ལོགས་ད་ལྟ་ག་རེ་གསུངས་བཞག་ལབ་ན། ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཟེར་དགོས་རེད་ད། དེ་འདྲའི་གི་མི་དང་བོད་པ་གཉིས་བར་ལ། ད་ཁོ་རང་གི་མི་མང་པོ་ཞིག་གིས་དཀྲུག་ཤིང་རྒྱག་གི་འདུག་ཨོ་ད་ལ་མང་ག་ལ་ད་ཁོ་རང་གཉིས་བར་བོད་ཡིག་དང་ནེ་པ་ལ་དེ་བོད་ཡིག་དང་ཅིག་བོད་མི་བར་ལ་ཅིག་མང་པོ་ཅིག་དཀྲུག་ཤིང་རྒྱག་ཅིག་ལབ་བསྡད་འདུག་ད་དཀྲུག་ཤིང་རྒྱག་ཡ་དེ་ཁོ་རང་ཁོ་རང་གི་སྐད་ཤེས་ཀྱི་འདུག་བ། ད་ཁོ་རང་དཔེར་ན་ད་ལྟ་བརྙན་ཐུང་གཉིས་པའི་དེ་ནང་ལོགས་ལ་ག་རེ་གསུངས་བཞག་ལབ་ན། ཧི་མ་ལ་ཡའི་གི་རི་རྒྱུད་ཀྱི་མི་དེ་གས་དེ། ད་ང་ཚོ་ནོར་གྱི་བོད་པ་དེ་གས་དེ་ད་ཅིག་བོད་པ་དེ་ད་ཧི་མ་ལ་ཡའི་དེ་གས་དེ་ལ་ཡ་ཅིག་བཀའ་དྲིན་ཆེན་པོ་དང་འདི་གསུང་གི་ཡོད་རེད་བ། ད་དེ་འདྲ་བཤད་བསྡད་མཁན་ཡོད་ས་རེད་བ་ཡ། ད་ཁོ་གིས་དེ་ལ་ལན་ག་རེ་རྒྱག་ཤག་ཧི་མ་ལ་ཡ་དང་ཅིག་བོད་པ་གཉིས་ཀྱི་བར་ལ་ཅིག་ཕན་འདི་གིས་ཐོགས་དང་མ་ཐོགས་ཟེར་ན་ཆེ་ཆུང་ཁྱོན་ནས་ཡོང་བ་རེད། ཕན་ཐོགས་ན་ཕར་ཐོགས་ཚུར་ཐོགས་རེད་ལབ་ཡ་ཅིག་ཡོད། དེ་གི་སྐད་ཆ་དེ་དཔེ་མི་སྲིད་ཀྱི་ཅིག་སྐད་ཆ་དང་ཁྱད་མཚར་དཔེ་མཐོང་སོང་། ང་ཚོ་འདི་མང་པོ་ཅིག་གིས་དེ་མཐོང་གི་མེད་པ་ཡིན་ཟེར། མ་རེད། ཕན་ཐོགས་ན་ཕར་ཐོགས་ཚུར་ཐོགས་རེད་ལབ་ན་ཕན་ཐོགས་རྒྱུ་འདི་ལ་ད་དཔེ་ཆ་བཞག་ན་ཨུ་ཏ་མང་ག་ལ་ཁོ་རང་གི་བརྒྱུད་ནས་ཁོ་རང་ཧི་མ་ལ་ཡའི་གི་མི་ཅིག་ཡིན་པའི་གི་ཆ་ནས་སྐད་བཤད་ཀྱི་ཡོད་ན། ད་ང་ཚོ་འདི་ག་རེ་ཞུ་དགོས་རེད། སྐད་ཆ་ཀྲུའུ་ཞི་ལའང་ཡན་གྱི་སྐད་ཆ་མེད་པ་བྱས་བྱས་ནས་ཨ་ནི་ཅིག་སྐད་ཆ་འཇམ་པོ་དང་ཅིག་སྐད་ཆ་ཅིག་སྐྱེས་པ་ཡིན་ད་སྐྱེས་པ་ཡིན་མདོག་འདྲ་བོ་བྱས་ནས་སྐད་བཤད་ཡ་ཆོག་རེད་པ། དེ་ག་རེ་བཤད་དགོས་རེད་ལབ་ན། ཨ་ནི་ཧི་མ་ལ་ཡའི་གི་མི་ཅིག་ཡིན་པའི་ཆ་ནས་ཨ་ནི་ཅིག་ང་ཚོ་དེ་སློབ་གཉེར་དེ་གའི་དེ་ཡི་གེ་སློབ་གཉེར་རྒྱབ་ས་དང་དེ་འདྲའི་གོ་སྐབས་ཡག་པོ་རག་གི་ཡོད་པ་དང་ཨ་ནི་ཅིག་བཀའ་དྲིན་ཆེན་པོ་བོད་པ་དེ་ཁོ་ཚོར་བཀའ་དྲིན་ཆེན་པོ་ཡིན་པ་བཤད་ཡ་ཆོག་རེད་པ། ཨ་ནི་ཅིག་བོད་པའི་ངོས་ནས་ད་ཅིག་ཧི་མ་ལ་ཡའི་འདི་འདྲའི་ཡོད་ཅིག་བོད་པའི་གི་སྤྱི་ཚོགས་རིག་གཞུང་འདི་གའི་འདི་ད་ཅིག་མ་འོངས་པ་ལ་བརྟེན་ས་དང་ཅིག་ཡོད་རེད་པ། ད་འདི་འདྲའི་དང་ཅིག་མང་པོ་ཅིག་བཀའ་དྲིན་ཆེན་པོ་ཡིན་རང་ཡོད་ཚུལ་བཤད་ཡ་ཆོག་རེད་པ། ད་དེ་འདྲའི་བཤད་ནས་བཀའ་དྲིན་རྗེས་དྲན་བྱས་ནས་འགྲོ་ཡ་རེད་མ་གཏོགས་ཨ་ནི་བཀའ་དྲིན་བྱས་ན་ཕར་ཆེར་ཚུར་ཆེར་ཡིན་མ་བྱས་ན་ཁྱད་པར་མེད་འདུག་དེ་བཤད་ཡ་ཆོག་རེད་པ། ཨ་ཡ་ད་བ་ག་ལ་ག་ཅི་ས་ག་འདྲས་ལབ་པ་ད། སྐད་བཤད་ད་འདི་འདྲའི་མ་རག་ཡ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་ན་རོགས་པའི་བར་ལ་བསམ་བློ་བཏང་པ་ཡིན་པས་ནས་ཅིག་རོགས་པ་འདི་གི་སོ་སོ་ལ་ཚུར་ཕན་ཐོགས་རྒྱུ་དང་ཁྱེད་ང་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་བྱུང་སོང་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཁྱེད་ང་འདི་དཔེ་ཡག་པོ་བྱས་སོང་ཞེས་མ་ཐུབ་ལབ་ཡ་ཆོག་རེད་པ། རོགས་པ་འདི་ག་ཁྱེད་ང་འདི་དཔེ་ཕན་ཐོགས་སོང་ཅིག་ཡིན་པས་འཆམ་པོ་ཆགས་ཡ་དུ་ཆོག་རེད་པ། མ་རེད། ཨ་ནི་ཅིག་བོད་པ་དང་ཅིག་བླ་མ་དང་སློབ་མའི་བར་ལ་ཡང་བཀའ་དྲིན་ཆེ་ལུགས་བཤད་ཡོང་དུས། ཨ་ནི་ཅིག་བླ་མས་གི་ཅིག་སློབ་མ་ལ་ཁྱེད་རྣམ་པས་ང་ལ་འདི་འདྲའི་ག་རེ་ཞུ་དགོས་རེད། དད་པ་དང་ཡིད་ཆེས་གནང་རྒྱུ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཅིག་དེ་འདྲའི་ལབ་ཡ་ཤོར་བ། རེད་མ་རེད། ཨ་ནི་སློབ་མས་གི་བླ་མ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ད་བླ་མས་ང་ལ་འོ་ལུགས་དེ་འདྲའི་མན་ངག་དེ་འདྲའི་གནང་རྒྱུ་དེ་ང་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ང་བྱིན་རླབས་ཆེན་པོ་ཡིན་ཟེར་ནས་འདི་འདྲའི་བཀའ་དྲིན་རྗེས་དྲན་བྱེད་སྟངས་དེ་འདྲའི་རེད་བ། བླ་མ་ཁྲི་སྟོན་ནས་མར་འཁོད་ནས། སློབ་མ་ཁྱེད་ཚོ་ཉན། ཁྱེད་ཚོ་ང་བཀའ་དྲིན་ཆེན་པོ་ཡིན། ང་ཁྱེད་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ང་ཚོ་བཀའ་དྲིན་ཆེ་ན་ཕར་ཕྱིན་ཚུར་ཕྱིན་མ་ཕྱིན་ན་ཟེར་ཡ་ཤོར་བ། དེ་ནི་བླ་མ་ཁྲི་སྟོན་ནས་སྤངས་ནས་མི་དགེ་ཅིག་བཤད་བསྡད་དགོས་ས་ར་ཡང་། མ་རེད། ཕྱི་དང་ཨོ་ཞེས་དེ་བཞག་ནས་ནི་བླ་མ་མ་སྤངས་ནས་ནི་མི་ཚང་མ་འདི་བྱས་བསྡད་ཡ་ཞིག་མི་བསྡད། དེ་ཆགས་ཀྱི་རེད་བ་ཡ་མ་རེད། ཨ་ནི་ཅིག་རོགས་པའི་བར་ར་ཡིན་ནའི་འདྲ། ཕ་མའི་བར་ར་ཡིན་ནའི་འདྲ་ཡོད། ཅིག་ཕ་མ་ཡིན་ནའི་སོ་སོ་བུ་རྒྱུད་དེ་སོ་སོ་ལ་རྩ་བ་ཆེན་པོ་ཡིན། ཨ་ནི་ང་དང་རྒན་རྒོན་འདྲ་ཆགས་དུས་ཁྱེད་ཚོ་རོགས་པ་གནང་གི་འདུག་ལབ་ཡ་ཆེ་ར། བུ་རྒྱུད་པས་ང་ཕ་མ་བཀའ་དྲིན་ཆེན་པོ་དཔེ་ཡོད། ང་ཅིག་འདི་འདྲའི་གི་མི་ཚེ་ནང་ཉིད་དང་ཨ་ནི་ཆེན་པོ་ཆགས་ཡ་མ་ཟད་འདི་འདྲའི་གསུང་སུ་འདི་འདྲའི་བྱེད་རྒྱུ་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་ཡིན། ད་འདི་འདྲའི་བྱས་ནས་བཀའ་དྲིན་ཞུ་སྟངས་འདི་འདྲ་རེད་བ། སུ་དེ་ཕ་མ་དང་བུ་གཉིས་བར་ལ། ང་ཚོ་དེ་ནང་མི་བྱས་ནས་བསྡད་ཁ་བྱས་ཡོད་རེད་མ་གཏོགས་གཞན་བཀའ་དྲིན་ཆེ་ནི་ཚང་མ་ཆེ་ཉོ་ཡོད། ང་མེད་ན་ཁྱེད་ཚོ་ཡོང་མ་རེད། ཨ་ནི་ཅིག་བུ་རྒྱུད་ཀྱི་ང་ཚོ་མེད་ན་ཁྱེད་རྒན་བཀུར་བྱ་དེ་ཡོད་ཉེན་མི་འདུག་ལབ་ན་དེ་བཀའ་དྲིན་རྗེས་དྲན་བྱེད་མ་རོགས། དེ་དཔེ་འཁྲིག་པ་སྦྱོང་རྒྱུ་འགྲོ་ཆགས་མི་འདུག་ཨ་ཡ། ད་ལྟ་བ་ག་ལ་སྐད་བཤད་ཡོད་དེ་ནི་མང་པོ་ཞིག་དེ་འདྲ་འདུག་ཅིག་ད་དེ་ལ་ཡ་ཅིག་ལུས་ན་ཅིག་ལངས་ཅིག་ཡོད་རེད་པ། འཚོ་བ་འདྲ་བོ་ཅིག་ནང་ལ་འཛུལ་བྱས་ནས་སྐད་བཤད་ཅིག་ཡོད་རེད་པ། འདི་ད་ཆོས་བཤད་ན་མཐོང་མ་སོང་། ཡིན་པས་ནས་ད་ཁ་སང་སྐད་ཆ་བཤད་པའི་ནང་ལོགས་ལ་བསམ་བློ་བཏང་ཡ་དེ་འདི་གི་སྐད་ཆ་ཁེངས་ཚོགས་པས་བཤད་ཤག་འདི་དངོས་གནས་བྱས་ནས་བཤད་ཡ་འཆར་གཞི་འདྲ་བོ་འདི་འདྲ་མེད། དེ་ངེས་མེད་ཀྱི་ཉིན་དུ་ཚོ་ད་ཅིག་དེ་འདྲ་འདྲ་བོ་ཅིག་རེད་དུ་བསམ་ཡ་ཅིག་ཨ་ནི་ཡང་ཅིག་ཀུ་ཤུ་ཡ་ཅིག་ཡིན་པའི་གི་ཐོག་ནས་ཅིག་འགན་མ་འཁྱེར་ནས་ཅིག་སྐད་བཤད་ཡ་ད་འདི་ཚོ་དེ་མ་བཤད་པ་ཡིན་པས་ན་འདི་ཚོ་གི་གང་བྱུང་མང་བྱུང་སྤྲོད་ཀྱི་འདུག་ཡ། དཀོན་མཆོག་ཚོ་སྤྲོད་ཀྱི་འདུག་ཨང་འདི་གི་དེ་རིང་བརྙན་ཐུང་འདིའི་ནང་ལོགས་ལ་བཅར་དགོས་དེ་དེ་འདྲའི་ཆགས་སོང་། ལྷག་པར་དུ་ང་ཚོ་བོད་པ་མང་པོ་ཞིག་གིས་ཁོ་ཚོ་ཁ་སང་ཉི་མའི་གི་སྐད་ཆ་ཡག་པོ་བཤད་ཤག་ཁོ་སྐད་ཆ་ཡག་པོ་བཤད་ན་ང་ལ་ད་ཁྱད་ཁྱད་མི་འདུག་ཡ། ཨ་ནི་ཁོ་སྐད་ཆ་ཡག་པོ་བཤད་འདུག་ལབ་ནས་མི་མང་དགའ་བོ་བྱེད་ན་རེད། སྐད་ཆ་ཡག་པོ་བཤད་མི་འདུག་ལབ་ནས་ངོ་རྒོལ་བྱས་པ་ཡིན་ན་འདི་ད་ང་ཁྱད་ཁ་ཁྱད་ཞིག་མི་འདུག་ཡ། ཡིན་པས་ནས་ཅིག་སྐད་ཆ་སྔོན་མའི་སྐད་ཆ་འདི་གས་དེ་གཙོ་བོ་དེ་ཁོ་རང་གི་ནག་ཉེས་བསགས་རྒྱུ་དེ་ཨ་ནི་མི་ལ་ཡ་མ་ཁ་གཡར་ནས་ཨ་ནི་དེ་གཙང་མ་བཟོ་ཡ་དང་ཨ་ནི་མི་མང་གི་སེམས་ཁམས་ལ་ཕུགས་འདུན་བསྐྲུན་རྒྱུ་དེ་ལ་དགོངས་སེལ་ཞུ་ཡ་གི་ཚབ་ལ་ཡ་ཨ་ནི་ཅིག་སྐད་ཆ་སྙན་པོ་བྱས་ནས་འཇམ་པོ་བྱས་ནས་བཞག་ཡ་ཅིག་རེད་པ། ཨ་ནི་ཅིག་དེ་ནང་ལ་ཤ་ཁྲག་གཅིག་པ་དང་གཅིག་པའི་དང་འདྲ་དེ་འདི་ཚོ་འདི་ཤེས་ཀྱི་མ་རེད། ཁ་སང་སྔོན་མ་ནས་སྐད་ཆ་སྔོན་མའི་སྐད་ཆ་ག་རེ་བཤད་ད་ལྟ་སྐད་ཆ་ག་རེ་བཤད་ང་ཚོ་ག་རེ་ཞུ་དགོས་རེད། མི་གཅིག་སྐད་ཆ་མི་ག་རེ་བཤད་པ་ཡིན་ན་ཁྱད་པར་མེད་རྒྱུ་ཅིག་ཡོད་རེད་པ། འདི་ཡིན་ན་ད་ག་རང་རེད། ཡིན་པས་ནས་མི་གཅིག་སྐད་ཆ་གཅིག་བཤད་ཡོང་དུས་ཙམ་པ་ལ་ཡ་ལམ་སང་ཕུགས་འདུན་འགྲུབ་ཡ་དང་ཨ་ནི་གཅིག་ཡག་པོ་བཤད་ཡོང་དུས་ལམ་སང་འགྱུར་བ་འགྲོ་ཡ་ཅིག་ཡོད་རེད་པ། དེ་མ་རེད། སྔོན་མའི་སྐད་ཆ་ག་རེ་བཤད་ད་ལྟ་སྐད་དེ་བཤད་དགོས་དེ་དེ་ག་འདྲ་འདི་འདྲའི་གི་ཐོག་ནས་བཏང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་ཡིན་ཙང་ད་ངས་འདི་ཐོག་ལ་ཅིག་སྐད་ཆ་འདི་ཅིག་དཔྱད་ཞིབ་འདྲ་བོ་ཅིག་བྱས་ནས་རྣམ་པ་ཚོར་ཞུས་པ་ཡིན། འདི་ཐོག་ལ་ཡ་ཅིག་སོ་སོ་སྐད་ཆའི་གི་ནང་དོན་གི་ཐོག་ནས་ཡང་ཅིག་གོ་བ་ལོན་རྒྱུ་འདྲ་བོ་དང་ཡང་ནང་དོན་གི་ཐོག་ནས་ཡང་ཅིག་ཉིན་ཉིན་ཁ་ཤས་ཀྱི་ཐོག་ནས་ཡང་ཅིག་དེ་ཅིག་ནོར་འཁྲུལ་ཡོད་པ་དང་དེ་འདྲ་ཡིན་པས་ན། ཨ་ནི་འདི་ལ་ཡ་ཅིག་སོ་སོ་ངོས་ནས་དགོངས་སེལ་ཞུ་ཡ་དང་ཨ་ནི་ཅིག་དེ་ལ་ཡ་ཅིག་ནོར་འཁྲུལ་ཡོད་པ་གི་དེ་འདྲ་བྱུང་བ་ཡིན་པས་ན་རྣམ་པ་ཚོ་གི་ཅིག་ནང་ལ་བྲིས་གནང་ཞུ་དང་སོ་སོ་འགྱུར་བ་བཏང་ཡ་དང་། ཨ་ནི་ཅིག་སྐད་ཆ་འདི་གི་ནང་དོན་གི་ནང་ལོགས་ལ་བྱུང་ནས་ཅིག་གདེང་འཇོག་དང་ཅིག་དེ་འདྲ་ཡོད་པ་ཡིན་པས་ན་རྣམ་གླིང་ཚང་མ་ལོག་གི་སྙིང་སྟོབས་ལ་ཡ་མུ་མཐུད་ནས་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས་གནང་ཞུ་ཡ་དང་ཨ་ནི་ཅིག་ཡང་མི་འཇུག་ཏུ་གནང་ཡ་ལ་སོགས་པ་དེ་འདྲ་ངེས་མེད་སྙིང་སྟོབས་འདི་གའི་དེ་ལ་གནང་གི་འདུག་ལ་མུ་མཐུད་རྣམ་གླིང་ཚོ་གནང་རོགས་གནང་ཞུ་ཡ། བཀའ་དྲིན་ཆེ།